This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་རྒྱུ་ཡིན། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་27་དང་། ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་12་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཆམ་ལིན་ལགས་རྒྱ་གར་ནང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་མཁན་དུས་ཡུན་རིང་ཤོས་སུ་ངོས་འཛིན་ཐོབ་པར་དགའ་བསུའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་གཞུག་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་ཨེ་ཤི་ཡའི་ནང་དུ་རང་དབང་དང་མང་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ། མཇུག་ཏུ། 2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྙན་ཐོའི་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ཁེ་ཆམ་ལིན་ལགས་དུས་ཡུན་རིང་ཤོས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་ངོས་འཛིན་ཐོབ་པར་དགའ་བསུའི་འཚམས་འཕྲིན་ཞིག་བསྩལ་བའི་ནང་། ཁུལ་དེར་མི་རིགས་འདྲ་མཉམ་ཐོག་ཡར་རྒྱས་གནང་བར་བསྔགས་བརྗོད་དང་། ཉམ་ཐག་ཚོར་ཞབས་འདེགས་མུ་མཐུད་བསྒྲུབ་རྒྱུའི་ཡིད་ཆེས་དང་ཐུགས་རེ་གནང་གི་ཡོད་ཅེས་སོགས་བཀོད་འདུག། སྐུ་ཞབས་ཕ་ཝན་ཀུ་མར་ཆམ་ལིན་ལགས་ཀྱིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་འགན་བཞེས་ནས་ལོ་24་འཁོར་ཡོད་པ་དང་། ཉེ་སྔོན་ཁོང་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་མཁན་དུས་ཡུན་རིང་ཤོས་སུ་ངོས་འཛིན་ཐོབ་ཡོད་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་དགའ་བསུའི་གསུང་འཕྲིན་ཞིག་བསྩལ་བའི་ནང་། སྐུ་ཞབས་ཆམ་ལིན་ལགས་ཀྱིས་ལོ་ངོ་20་ལྷག་རིང་མངའ་སྡེ་དེའི་མི་མང་གི་བདེ་སྡུག་སྤྱི་དང་། ལྷག་པར་དུ་མི་རིགས་ཚང་མ་འདྲ་མཉམ་ཐོག་ཡར་རྒྱས་དང་། མི་རིགས་ཕན་ཚུན་འཆམ་མཐུན་ངང་གནས་ཐབས་སུ་འབད་བརྩོན་གནང་བར་བསྔགས་བརྗོད་དང་བཅས། ཁོང་གི་འགོ་ཁྲིད་འོག་ཡུལ་མི་ཉམ་ཐག་ཚོར་ཞབས་འདེགས་མུ་མཐུད་བསྒྲུབ་རྒྱུའི་ཡིད་ཆེས་དང་ཐུགས་རེ་གནང་གི་ཡོད་ཅེས་སོགས་གསུང་འཕྲིན་དེའི་ནང་བཀོད་འདུག། སྐུ་ཞབས་ཆམ་ལིན་ལགས་ཀྱིས་1994་ལོའི་སྤྱི་ཟླ་12་པ་ནས་བཟུང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་འཁུར་དུས་ཡུན་ཐེངས་ལྔ་གི་རིང་བསྟུད་མར་འཁུར་ཡོད་ཅིང་། ཁོང་ཉིད་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་དད་གུས་ཆེན་པོ་དང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ནུབ་སྦེང་གོལ་མངའ་སྡེའི་ནང་གི་རྡོ་རྗེ་གླིང་དང་ཀ་བློན་སྦུག་སོགས་སུ་ཡོད་པའི་བོད་མི་བཙན་བྱོལ་བ་རྣམས་ལའང་ས་གནས་ཡུལ་མི་དང་གཅིག་མཚུངས་ཐོག་མཐུན་རྐྱེན་གནང་གི་ཡོད་སྐོར། སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་མཚམས་སྦྱོར་གནང་ཡོད། ཡུལ་མི་དང་གཅིག་མཚུངས་ང་ཚོ་གང་ཐུབ་ཐུབ་ཅིག་མཐུན་འགྱུར་ཕུལ་གྱི་ཡོད་པ་མ་གཏོགས་ཀྱི། འདི་འདྲའི་སྐྱབས་བཅོལ་ཡིན་ཟེར་ནས་དབྱེ་བ་འབྱེད་ཡ་དང་མི་རིགས། སྐུ་ཞབས་ཆམ་ལིན་ལགས་ནི་1950་ལོར་འབྲས་ལྗོངས་ལྷོ་ཕྱོགས་ཀྱི་ཡང་སྟེང་ཞེས་པར་འཁྲུངས་པ་དང་། དགུང་ལོ་32་ཐོག་ཆབ་སྲིད་ནང་ཞུགས་པ་དང་། ཁོང་ནི་འབྲས་ལྗོངས་དམངས་གཙོ་མདུན་སྐྱོད་ཅེས་པའི་ཆབ་སྲིད་ཚོགས་པ་དེ་གསར་འཛུགས་གནང་མཁན་དང་ཚོགས་གཙོ་ཡིན་འདུག། གཟའ་པ་སངས་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དབུ་འབྱེད་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཕོ་མོ་གཉིས་ཟུང་འབྲེལ་ཐོག་སྤྱི་ཚོགས་ཀྱི་འགན་འཁུར་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་12་པ་དེ་ཕྱི་ཟླ་5་པའི་ཚེས་11་ཉིན་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་གི་ཚོགས་ཁང་དུ་ཚོགས་འགོ་བཙུགས་ཡོད་ཅིང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཕོ་མོ་གཉིས་ཟུང་འབྲེལ་ཐོག་སྤྱི་ཚོགས་ཀྱི་འགན་འཁུར་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། འགྲོ་བ་མིའི་གདོད་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐྱེས་པ་དང་བུད་མེད་ཀྱི་འགན་འཁུར་འདྲ་མཉམ་རེད། ཡང་ཁོང་གིས་འགྲོ་བ་མིའི་སྤྱི་ཚོགས་ཁྲོད་ཕོ་མོ་གཉིས་ཟུང་འབྲེལ་ཐོག་འགྲོ་དགོས་པ་ཞིག་རེད། ཐར་པ་ཐོབ་པའི་སྐབས་སུའང་ཐབས་དང་ཤེས་རབ་ཟུང་འབྲེལ་ཐོག་འགྲོ་དགོས་ཀྱི་ཡོད་པས། རྟེན་འབྱུང་གི་རྣམ་གཞག་ནང་གཅིག་ལ་གཅིག་བརྟེན་གྱི་རྣམ་གཞག་ཆ་ཚང་བ་མ་ཤེས་ན་སྤྱི་ཚོགས་ཀྱི་འགན་འཁུར་ངོས་འཛིན་མ་ཐུབ་པའི་གནས་ཚུལ་ཡོང་གི་ཡོད་པའི་སྐོར་སོགས་གསུངས་ཡོད་པ་མ་ཟད། ཡང་ལོ་རྒྱུས་ནང་མཁས་གྲུབ་གཉིས་ལྡན་གྱི་བུད་མེད་མང་པོ་བྱུང་བ་ནང་བཞིན། དེང་རབས་ཀྱི་སྤྱི་ཚོགས་ནང་ཤེས་རབ་ཅན་གྱི་ན་གཞོན་བསྐྲུན་རྒྱུ་དང་། ལྷག་པར་དུ་ད་ལྟའི་བོད་མི་རིགས་ཆག་འཇིག་གི་གནས་སྐབས་འདིར་མི་རབས་གསར་པ་འཛུགས་སྐྲུན་གྱི་ལས་འགན་དེ་ཨ་མ་ཚོར་ཡོད་ཅེས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་ཡོད་པ་རེད། འབྱུང་འགྱུར་གྱི་བོད་པའི་མི་རབས་དེ་ཚད་དང་ལྡན་པ་ཞིག་ཆགས་དང་མ་ཆགས་ཀྱི་ལྡེ་མིག་གི་བཟོ་འདྲ་དེ། ད་ལྟའི་གནས་སྐབས་ལ་ཨ་མ་ཡིན་བཞིན་པ་དང་། འབྱུང་འགྱུར་གྱི་བོད་པའི་མི་རབས་གསར་བ་དེ་གང་འདྲ་ཞིག་ཆགས་མིན་དེ་ཨ་མ་ཚོར་རག་ལས་ཡོད་པས། དེ་འདྲའི་འགན་ལྗིད་མོ་དང་གལ་ཆེན་པོ་ཡིན་པ་དེ་ཤེས་དགོས་པ་ནི་ཧ་ཅང་གནད་འགག་ཆེན་པོ་རེད་ཅེས་གསུངས་གནང་ཡོད་པ་རེད། སྐབས་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཡིག་འབྲུ་17000གི་སྙན་ཞུ་དབྱིན་ཡིག་ནང་བསྒྱུར་བའི་དེབ་ཅིག་ཀྱང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཕྱག་ནས་འགྲེམས་སྤེལ་དབུ་འབྱེད་གནང་འདུག་བུད་མེད་ལྷན་ཚོགས་ཀྱི་ངོས་ནས་དམིགས་བསལ་རོགས་རམ་མཁོ་བའི་བུ་ཕྲུག་ཚོའི་སློབ་གཉེར་ཐོག་མུ་མཐུད་རྒྱབ་སྐྱོར་གནང་འཆར་ཡོད་པ་སོགས་ཚོགས་འདུའི་གྲོས་གཞིའི་སྐོར་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་མཚམས་སྦྱོར་གནང་འདུག་ལ། ཚོགས་ཆེན་འདིའི་ཐོག་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་ཚོགས་པ་37ནས་ཚོགས་བཅར་བ་90ལྷག་ཡོད་པ་དང་། ཚོགས་འདུའི་ཉིན་མཐའ་མ་སྟེ་ཕྱི་ཚེས་16ཉིན་དབུས་རྒྱུན་ལས་རྣམས་འོས་འདེམས་བྱ་རྒྱུ་ཡིན་འདུག་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་ནང་དུ་ཝི་ཡ་ཏི་ནམ་གྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་སྟབས་བསྟུན་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་གོ་སྒྲིག་བྱས་པའི་ཐོག་བོད་མིའི་སྐུ་ཚབ་མཉམ་ཞུགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་སྙན་སེང་ཞུས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཁོར་ནེ་ལགས་ཀྱིས་གྲོས་གཞི་བཏོན་པ་བཞིན། དེ་རིང་ཕྱི་ཟླ་5པའི་ཚེས་11ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ཝི་ཡ་ཏི་ནམ་གྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཐེངས་24པ་སྲུང་བརྩི་དང་འབྲེལ་འགྲོ་བ་མིའི་ཐོབ་ཐང་སྐོར་གཏམ་བཤད་ཀྱི་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་རེད། ཚོགས་འདུ་དེའི་ཐོག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷེ་རི་ཁ་ནོ་ལེ་ལགས་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་ལས་རོགས་སི་ཀོ་ཊི་སྦ་སི་བྷེ་སོགས་ཀྱིས་གཙོས་གནད་ཡོད་ཁག་ཅིག་ཆེད་ཕེབས་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་འདི་ག་ཨ་རིའི་རྒྱལ་ས་མངའ་ཁུལ་གྱི་གནས་སྡོད་བོད་མི་ཀ་བཙན་བླ་མ་སྐྱབས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་མཚམས་སྦྱོར་བྱས་ཡོད་པ་དང་། གནས་ཚུལ་དེའི་སྐོར་ཀ་བཙན་བླ་མ་སྐྱབས་ནས་འགྲེལ་བརྗོད་བྱས་དོན། གཙོ་བོ་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ར། རང་ཉིད་ཀྱི་གནས་སྟངས་ངོ་མ་ཅིག་རྒྱ་ནག་གི་བཙོན་འཇུག་བྱས་པ་བཟུང་བཙོན་བྱས་པ་ལ་སོགས་པའི་གནས་སྟངས་ར། དེ་ཚོ་བོད་ཀྱི་ས་ཁུལ་ནས་ད་འབྲོག་པ་ས་ཡ་2ཙམ་ཟིག་མར་གྲོང་ཁྱེར་གྱི་ནང་ཧབ་ཐང་གི་དཀའ་ངལ་བྱུང་གོ་ནོ། དེ་ཚོ་བོད་ཀྱི་ཁོར་ཡུག་དང་ཆུ་བཙོག་པ་བཟོས་ནས་ད་ཨེ་ཤ་ཡ་གི་མི་དུང་ཕྱུར་མང་ང་ད་གནོད་པ་སྐྱེལ་གོ་ནོ་གི་སྐོར། བོད་ཀྱི་སྐད་ཡིག་དང་ཆོས་ལུགས་དད་མོས་རང་དབང་མེད་ནོ། ད་དཔེར་ན་རྒྱལ་བ་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་གི་སྐུ་པར་ར་འདི་ཚོ་བཤམས་ན་མི་ཆོག་ནོ་གི་གནས་སྟངས་དེ། ཆབ་སྲིད་བཙོན་པ་ར་འདི་ཚོ་མནར་གཅོད་གཏོང་གོ་ནོ་དེ་མོ་གི་དོན་དག་བཞི་ལྔ་ཟིག་ཡིན་ཡ། ཡང་ཚོགས་འདུའི་རྗེས་བོད་དོན་ཐོག་སྔར་ལས་རྒྱབ་སྐྱོར་ཤུགས་ཆེར་གནང་གལ་ཆེ་བའི་སྐོར་གོང་ཞུས་ཨ་རིའི་དབུ་ཁྲིད་དེ་དག་ལ་ཟུར་མཇལ་ཐོག་རེ་སྐུལ་བྱས་འདུག། དེ་ནས་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གྷེ་རི་ཁོ་ནོ་ལི་དང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་སི་ཀོ་ཊི་སྦ་སི་བྷེ་གཉིས་ཀ་ཡང་དམིགས་བསལ་གྱི་མཇལ་འཕྲད་བྱུང་རྒྱུ་བྱུང་། དེ་ནས་བོད་དོན་གྱི་སྐོར་ལྷག་པར་དུ་མི་150ཟིག་གི་རང་ལུས་མེར་སྲེག་བཏང་དང་དེའི་སྐོར་ད་ཡིན་གཅིག་མིན་གཅིག་ཁ་རོག་བསྡད་ན་མི་འགྲིག་ན་ཨ་རི་གཞུང་གིས་ཅིག་ལས་དགོས་ནོ་དེའི་སྐོར་ཧ་ར་ད་ནན་བཤད་ཡིན། དེ་ཡན་ཆད་ནས་གྲོས་ཚོགས་ཀྱི་འཐུས་མི་མང་ཟིག་གིས་ད་བོད་དོན་གྱི་ལ་ཀ་རྒྱབ་སྐྱོར་ཡེད་རྒྱུ་ད་ཤུགས་ཆེར་བཏང་དགོས་འདུག། ད་བོད་གི་ཞིག་གི་གནས་སྟངས་ད་ཅིག་ཁོར་ཡུག་གི་ལ་ཀ་ཡིན་ན་ཅིག་གི་འགྲོ་བ་མིའི་ཐོབ་ཐང་ཆོས་ལུགས་དད་མོས་གང་གི་ལ་ཀ་ན་ད་ཧ་ཅང་གི་ཛ་དྲག་པོ་ཟིག་ར་དེ་མོ་ཟིག་གི་ལོག་གོ་ནོ་རྒྱུ་མཚན་གི་ཨ་རིའི་གྲོས་ཚོགས་གི་ལ་ཀ་ཡིན་ན་ད་སྔ་ན་དེ་ན་ཤུགས་ཆེན་པོ་རྒྱག་དགོས་ཟེར་དེ་མོ་འབོད་སྐུལ་ཞུ་རྒྱུ་གི་གོ་སྐབས་ཡང་བྱུང་སོང་། ཚོགས་འདུ་དེའི་ཐོག་ཝི་ཡ་ཏི་ནམ་གྱི་ཆབ་སྲིད་བཙོན་ཟུར་སྐོར་ཞིག་གིས་རང་ཉིད་ལ་འཕྲད་པའི་དཀའ་སྡུག་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གཏམ་བཤད་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ནས་ལྡི་ལི་རུ་འགྲོ་བ་མིའི་ཐོབ་ཐང་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་མང་གི་སངས་རྒྱས་རྒྱ་མཚོས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་11དང་12ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་འོག་ཏུ་ཨེ་ཤི་ཡའི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་བཅས་གོང་འཕེལ་དང་གསར་སྐྲུན་ཡོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ་དེའི་ནང་དུ་ཨེ་ཤི་ཡའི་རྒྱལ་ཁབ་12སྟེ་ཐེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཐི་ནམ། འབར་མ། ཐེ་ལན་ཌི། ཁོ་རི་ཡ། ཧྥི་ལི་པིན། འཇར་པན། བལ་ཡུལ། རྒྱ་གར་དང་བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོའི་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30ལྷག་མཉམ་འཛོམས་བྱུང་སྟེ། ཨེ་ཤི་ཡའི་ཡུལ་གྲུ་ཁག་ཏུ་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་བཅས་ཀྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོག་ས་ཇན་ཧར་ཆེད་ཕེབས་གནང་སྟེ་གཏམ་བཤད་གནང་དོན་དུ། རྒྱལ་ཁབ་སུ་འདྲ་ཞིག་ཡིན་ན་ཡང་དམངས་གཙོ་དང་རང་དབང་ཞི་བདེ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། བོད་ལ་མཚོན་ན་ལོ་ངོ་60འི་རིང་ལ་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་རང་དབང་དང་དམངས་གཙོ་སོགས་བཀག་སྡོམ་བྱས་ཡོད་པའི་སྐོར་ལ་གསུངས་དོན། And I don't think there can be any two views that peace, freedom and democracy have been denied to the people of Tibet for the last more than 60 years. དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བརྗོད་དོན་དུ། ད་ལྟའི་ཆར་ང་ཚོ་ལ་དོན་དངོས་ཀྱི་དགོས་མཁོ་ཡོད་པ་ནི་རྒྱལ་ཁབ་ལ་ཤ་ཞེན་ཆེ་བའི་ཚོགས་སྡེ་ཁག་མཉམ་རུབ་བྱས་ཏེ་ཐུན་མོང་གི་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་དང་། ང་ཚོའི་འགྲོ་བ་མིའི་རིགས་ཀྱི་རྩ་བའི་བཟང་སྤྱོད་ཀྱི་རིན་ཐང་དང་དམངས་གཙོའི་ཐོབ་ཐང་གཉིས་ཀྱི་བར་ལ་འབྲེལ་ལམ་གསལ་མོ་ཡོད་པ་སྟེ། རྒྱལ་ཁབ་གང་ཞིག་ལ་དམངས་གཙོ་ཡོད་ན་རྒྱལ་ཁབ་དེའི་མི་མང་གི་མིའི་རིགས་ཀྱི་རིན་ཐང་གི་ཁྱབ་ཆེས་མངོན་ཐུབ་པ་དང་། ད་ལྟ་ང་ཚོས་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་སོགས་དར་སྤེལ་དང་གསར་སྐྲུན་ བྱས་ཏེ་རྒྱལ་ཁབ་ཀྱི་དཀའ་ངལ་མང་དག་ཅིག་སེལ་ཐབས་བྱེད་དགོས་པ་སོགས་བརྗོད་དེ། ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་རང་དབང་ཞི་བདེ་དམངས་གཙོ་ཟེར་གྱི་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ནས་ཡིན་པ་ནས་ཨ་ནི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། བོད་དོན་ཐོག་ལ་ཡ་ཡིན་པ་ནས་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་བས་བགྲོ་གླེང་ལྷུག་པོ་བྱས་བྱས་ཨ་ནི་མ་འོངས་པ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཀྱི་ནུས་པ་སྤུངས་ཐུབ་ས་རེད་ལ། དེ་ནས་ཁོང་གིས་ད་ཐེངས་ཀྱི་རྒྱལ་སྤྱིའི་ལྷན་ཚོགས་འདི་གོ་སྒྲིག་གནང་དགོས་པའི་ཐད་ལ་གསར་འགོད་པར་བརྗོད་དོན་དུ། ཨེ་ཤི་ཡ་ནང་ལ་ཡ་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ཆ་ཚང་ལོ་ད་ལྟ་ཅིག་ཆ་ཚང་ཟེར་ནས་མི་འདུག་ད་མང་པོ་ཅིག་གིས་ཨ་ནི་དཀའ་ངལ་དེ་ད་ཅིག་ག་ཟེར་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་དེ་དེ་ག་ལ་ཡ་ད་ང་ཚོ་ཡིན་པའི་ནས་ཁོ་རང་ཚོ་མཉམ་དུ་ལ་ཡ་ང་ཚོ་ཅིག་འཛོམས་བྱས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་འདུག་དང་མི་འདུག་བས་ཟེར་དེ་འདྲའི་ཅིག་གི་བགྲོ་གླེང་བྱུང་བྱས་གྲོས་ཆོད་བཞག་བྱས་ད་གང་ལྟར་དེ་འདྲའི་གི་ཚོགས་འདུ་ཅིག་དང་། དེ་བཞིན་དུ་ཐེངས་འདིའི་ལྷན་ཚོགས་འདི་ལ་བརྟེན་ནས་ཨེ་ཤི་ཡའི་ནང་གི་སྤྱི་དམངས་ཀྱི་ཚོགས་སྡེ་དང་གསར་འགོད་ལས་རིགས། ཆབ་སྲིད་པ་དང་དམངས་གཙོའི་ལས་འགུལ་པ་བཅས་ཀྱི་བར་ལ་མཐུན་ལམ་དང་འབྲེལ་བ་གཏིང་ཟབ་ཏུ་གཏོང་བའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45་པའི་ཐོག་ཏུ་གྲོས་ཆོད་བྱུང་བ་ལྟར་གོ་སྒྲིག་གནང་བ་ཞིག་ཡིན་པར་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་བལ་གཉིས་སུ་ཡོད་པའི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་ས་ནས་བཏང་འབྱོར་གནས་ཚུལ་ནང་། ཟླ་ལྔ་པའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་བལ་གཉིས་ནང་ཡོད་པའི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་ཁག་གི་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས། མི་རིགས་ཤིག་ལ་ཤེས་ཡོན་སློབ་སྦྱོང་དང་སྙིང་སྟོབས་ཡོད་ན་དཀའ་ངལ་ཚང་མ་ལས་རྣམ་པར་རྒྱལ་ཐུབ་རྒྱུ་དང་། ཨི་ཟི་རལ་གྱི་ཇུའུ་མི་རིགས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་དཔེ་ལྟ་དང་སློབ་སྦྱོང་བྱེད་དགོས་ཞེས་ཁོང་གིས། ཨི་སི་རལ་རང་ནང་ལ་ཕལ་ཆེར་ད་འབུམ་ས་ཡ་དྲུག་བདུན་ཞིག་ཡོད་ན་མ་བྱུང་ས་ཡ་དྲུག་བདུན་ད་འཛམ་བུ་གླིང་ནང་ཁ་གྲམ་ཅིག་བསྡད་ཡོད་རེད། ཉིན་གཉིས་རིང་གི་ཚོགས་འདུའི་སྐབས་གཙོ་བོ་མཉམ་ལས་བྱེད་ཕྱོགས་དང་གོང་རིམ་ནས་སྲིད་ཇུས་གཏན་འབེབས་དང་ལམ་སྟོན་གནང་ཕྱོགས། རང་ཁ་རང་གསོ་ཡོང་ཐབས། ས་གནས་སོ་སོ་ནས་རྒྱུན་ཚུགས་ཐབས་སོགས་ཀྱི་ཐད་ལ་བགྲོ་གླེང་བྱེད་རྒྱུ་ཡིན་པ་རེད། ཐེངས་འདིའི་ཉིན་གཉིས་རིང་གི་ཚོགས་འདུའི་ཐོག་རྒྱ་གར་དང་བལ་ཡུལ་ནས་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་11་ནས་མི་18་མཉམ་ཞུགས་གནང་ཡོད་པ་རེད། ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་24་ཞི་ཅིན་ཕིན་ལ་མཉམ་འབྲེལ་ཕྱག་ཡིག་ཅིག་ཕུལ་ནས་ལྕམ་ལིའུ་ཞ་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་འདུག་དེ་ཡང་རེས་གཟའ་ལྷག་པའི་ཉིན་ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་24་མཉམ་འབྲེལ་ཕྱག་ཡིག་ཅིག་ཕུལ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་འདས་པོ་ལིའུ་ཞའོ་པོ་ཡི་སྐུ་ཟླ་ལྕམ་ལིའུ་ཞ་ཡི་འགྲོ་འདུག་སྤྱོད་གསུམ་དང་ཆ་འཕྲིན་ལ་ལྟ་རྟོག་རིགས་མཚམས་བཞག་ནས་ཁོང་མོར་འགྲོ་འདུག་གི་རང་དབང་སྤྲོད་དགོས་ཞེས་འབོད་སྐུལ་བྱས་ནས། གལ་ཏེ་དེ་ལྟར་མ་གནང་ཚེ་ལྕམ་ལིའུ་ཞ་ཡི་བློ་བག་བརྟན་པོ་མིན་པས་གཅིག་བྱས་ན་རང་སྲོག་རང་གཅོད་ཀྱི་དོན་རྐྱེན་བྱུང་མི་སྲིད་པ་མིན་ཞེས་ཕྱག་ཡིག་ཏུ་བཀོད་འདུག་ཞི་ཅིན་ཕིང་ལ་ཕྱག་ཡིག་ཕུལ་བའི་འཐུས་མིའི་གྲས་སྐུ་ཞབས་གོ་ཇ་ཆི་ཡིས་ཉེ་ལམ་ཕྱིར་ཐོན་པའི་བརྙན་ཐུང་ཞིག་ཏུ་ལྕམ་ལིའུ་ཞ་ངུ་ཤོར་དུ་གལ་ཏེ་རྒྱ་ནག་ནས་ཐོན་མ་ཐུབ་ཚེ་འཆི་རྒྱུ་ཡིན་ཚུལ་བརྗོད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་མུ་མཐུད་ནས་ཁོང་མོར་ལྟ་སྐུལ་ནན་མོ་བྱས་ཡོད་པས་མི་རྣམ་པའི་སེམས་ཁུར་བསླངས་ཡོད་ཅེས་བརྗོད་འདུག་དེ་མིན་ཡང་ཁོང་གིས། རྒྱ་ནག་ནུས་མེད་ཡིག་ཟམ་མ་ཞིག་ལ་དེ་འདྲའི་འཇིགས་སྣང་སྐྱེས་ནས་ཉིན་མཚན་དུས་དྲུག་ལ་ལྟ་རྟོག་བྱེད་དགོས་པའི་དགོས་པ་ཞིག་མཐོང་མ་སོང་། ཞི་ཅིན་ཕིང་གིས་ལྕམ་ལིའུ་ཞ་ལ་རང་དབང་སྤྲོད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་གལ་ཏེ་ཁོང་མོ་བརྩེ་དུང་སྤུ་ཙམ་ཡང་མེད་པའི་རྒྱལ་ཁབ་དེ་དང་ཁ་བྲལ་འདོད་ཡོད་ན་ཡུལ་གྲུ་གཞན་དུ་ཕྱིན་ནས་འཚོ་བ་རོལ་རྒྱུའི་ཐོབ་ཐང་ཁོང་མོར་ཡོད་ངེས་ཡིན། དེ་ནི་ཧོང་ཀོང་བ་ཚང་མ་དང་རྒྱ་ནག་བ་ཚང་མའི་རེ་བ་ཡིན། ཞི་ཅིན་ཕིང་གིས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེ་མཐོང་གི་ཆེད་དུ་ཡང་དག་པའི་ལས་ཅིག་བསྒྲུབས་ཡོད་པར་བསམ་ཞེས་སོགས་གསར་འགོད་པར་བཤད་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་བིའོ་མཆོག་གིས་འཁོན་འཛིན་སློབ་གླིང་བཙུགས་ཡོད་པའི་ཨ་རིའི་ཧྥི་ལོ་རི་ཌའི་སློབ་གླིང་གསུམ་ལ་ཕྱག་ཡིག་ཅིག་ཕུལ་ནས་སློབ་གླིང་དེ་དག་གིས་89་ལོའི་6.4་དོན་རྐྱེན་དང་བོད་དོན། ཐེ་ཝན་གྱི་གནད་དོན། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་བཏང་བའི་ལོ་རྒྱུས་ཡོངས་གྲགས་བགྲོ་གླེང་བྱེད་དགོས་པའི་དགོས་འདུན་བཏོན་འདུག་ད་ལོའི་ཕྱི་ཟླ་2་པའི་ཚེས་5་ཉིན། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རུ་བིའོ་མཆོག་གིས་ཁོང་གི་གདམ་ཁུལ་ཨ་རིའི་ཧྥི་ལོ་རི་ཌའི་སློབ་གྲྭ་ཆེ་འབྲིང་བཞི་ལ་ཕྱག་ཡིག་ཅིག་ཕུལ་ནས་རྒྱ་ནག་གཞུང་གི་རྒྱབ་ལྗོངས་ཡོད་པའི་འཁོན་འཛིན་སློབ་གླིང་གི་སྒོ་རྒྱག་རྒྱུའི་རེ་བ་བཏོན་ཡོད་པ་དང་། སྐབས་དེར་ཁོང་གིས་ཕྱག་ཡིག་ནང་མི་རྣམ་པས་རྒྱ་ནག་གཞུང་གིས་འཁོན་འཛིན་སློབ་གླིང་ཟེར་བ་དང་གཡོ་ཐབས་གཞན་ལ་བརྟེན་ནས་ཕྱི་རྒྱལ་གྱི་རིག་གཞུང་སྡེ་ཁག་གིས་རྒྱ་ནག་གི་ལོ་རྒྱུས་དང་ད་ལྟའི་སྲིད་ཇུས་ལ་སྐྱོན་བརྗོད་རང་བཞིན་གྱི་བསམ་གཞིག་ལ་ཤུགས་རྐྱེན་ཐེབས་ཐབས་བྱས་དང་བྱེད་ཀྱིན་ཡོད་ཅེས་བཀོད་ཡོད་པ་རེད། དེའི་རྗེས་སུ་བྱང་ཧྥི་ལོ་རི་ཌའི་སློབ་ཆེན་གྱིས་འཁོན་འཛིན་སློབ་གླིང་གི་སྒོ་རྒྱག་རྒྱུའི་འཆར་གཞི་ཡོད་ལུགས་བརྗོད་ཡོད་པ་རེད། ཡིན་ན་ཡང་ཧྥི་ལོ་རི་ཌ་མངའ་སྡེའི་མི་ཡ་མི་སློབ་གླིང་དང་བྱང་ཧྥི་ལོ་རི་ཌ་སློབ་ཆེན། ལྷོ་ཧྥི་ལོ་རི་ཌ་སློབ་ཆེན་བཅས་ཀྱིས་ད་དུང་ཡང་འཁོན་འཛིན་སློབ་གླིང་སྒོ་བརྒྱབ་མེད་སྟབས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་བིའོ་མཆོག་གིས་ཟླ་ལྔ་པའི་ཚེས་8་ཉིན་ཡང་བསྐྱར་ཕྱག་ཡིག་ཅིག་ཕུལ་ཡོད་པ་དང་། ཕྱག་ཡིག་ནང་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་ལས་གཞན། དུས་དང་རྣམ་པ་ཀུན་ཏུ་འཁོན་འཛིན་སློབ་གླིང་ནི་རིག་གཞུང་རང་དབང་གི་སྡིགས་སྐུལ་ཞིག་ཡིན་ཞིང་། 89ལོའི་6.4 དོན་རྐྱེན་དང་བོད་དོན། ཐེ་ཝན་གྱི་གནད་དོན་ནི་འཁོན་འཛིན་སློབ་གླིང་དུ་གླེང་ཆོག་གི་མེད་པས། དེ་ནི་རིག་གཞུང་རང་དབང་ཡོད་པའི་ཡུལ་གྲུ་ཞིག་ལ་མ་རུང་བའི་ལས་ཡིན་ཞེས་བཀོད་འདུག། དེ་སྔ་སྐུ་ཞབས་རུ་པིའོ་མཆོག་གིས་འཁོན་འཛིན་སློབ་གླིང་སོགས་སྒྲིག་འཛུགས་རིགས་ཕྱི་རྒྱལ་གྱི་སྐུ་ཚབ་པར་ཐོ་འགོད་དགོས་པའི་དགོས་འདུན་བཏོན་པ་མ་ཟད། རྣམ་གྲངས་དེ་རིགས་ཡོད་པའི་སློབ་གྲྭ་ཁག་ལ་དབུས་གཞུང་གིས་རོགས་རམ་མཁོ་འདོན་བྱེད་རྒྱུར་ཚོད་འཛིན་བྱེད་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཐེངས་འདིའི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཏོན་པའི་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་སྐོར་ལ་ལྕགས་མོ་མཚོས་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ཁ་པར་གྱི་སྐུད་ལམ་བརྒྱུད་དེ་ངས་ད་ལྟ་བཞུགས་སྒར་རྡ་རམ་ས་ལར་ཡོད་ནོ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་བྱེད་པད་མ་རྒྱལ་ལགས་གདན་འདྲེན་ཡོད། པད་མ་རྒྱལ་བདེ་མོ་ཡིན་ན། ཨོ། བདེ་མོ་ཡིན། བདེ་མོ་ཡིན། ཡ་ཡ་ཡ། ཁྱེད་རང་ཚོའི་ལྟ་གི་ལྟེ་གནས་ཁང་གི་ངོས་ནས་ཉེ་ཆར་སྤྱི་ལོ་2017ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གི་སྙན་ཐོ་འདི་མོ་གི་དེབ་ད་རྒྱ་ཡིག་བོད་ཡིག་དབྱིན་ཡིག་གསུམ་པོའི་ནང་ན་སྤེལ་ཡོད་ཀ་ཟེར། འདིའི་སྐོར་ར་ཁྱེད་རང་དང་མཉམ་དུ་ཅིག་གླེང་མོལ་ཡེད་བསམ་གི་ཡོད། ཡིན་ན་ར་དེབ་འདིའི་སྐོར་ར་གླེང་མོལ་མ་ཡེད་ནི་གི་སྔོན་ན། འདྲི་རྒྱུ་ཟིག་ག་ད་སྤྱིར་བཏང་གི་ཁྱེད་རང་ཚོ་གི་ད་གི་2017ལོ་གི་འདིའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་གང་གི་ད་ཅིག་རྒྱུས་ལོན་ཡེད་འདི་ཅིག་སྙན་ཐོ་འདི་སྤེལ་གོ་དུས། འདི་ཅིག་ལོ་སྔོན་མ་ད་2016ལོ་དང་བསྡུར་ན་2017ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་དག་ཆི་མོ་ཟིག་རེད། སྤྱི་ཡོངས་ནས་ཇེ་སྡུག་ག་སོང་ཡོད་ཀ་ཙི་ག་ཟིག་ཇེ་ལེགས་ག་སོང་ཡོད་ཀ། རེད་རེད། འདི་ག་ལྟེ་གནས་ཁང་གི་ད་ནང་གི་འདི་ཞིབ་འཇུག་གི་སྙན་ཐོ་ལྟར་ན། 2017དང་14གཉིས་ཀ་བསྡུར་ན་བོད་ནང་གི་ད་ཅིག་དངོས་ཡོད་གནས་སྟངས་དེ་ལ་འཕོ་འགྱུར་ཕྱིན་མི་འདུག་བསམ་གི་འདུག་ར། ལྷག་པར་དུ་བོད་ནང་གི་ཅིག་ཆོས་དད་རང་དབང་དང་ཨ་ནི་ཅིག་ཐོབ་ཐང་དེ་ཚོ་ཡིན་ན་ད་རྡོག་རོལ་ཚབས་ཆེན་བཏང་ཡོད་པ་རེད། དཔེ་མཚོན་ཅིག་བྱས་ན་དཔེར་ན་ད་ལོ་ཁུ་ཚོ་གི་རྒྱ་ནག་གཞུང་གི་བཟོ་བཅོས་བྱས་ནོ་གི་ཆོས་ལུགས་ལས་དོན་སྲོལ་ཡིག་ཟེར་བ་དེ་2015ལོ་གི་སྲོལ་ཡིག་དང་བསྡུར་ན། ད་ད་ལྟ་ཁུ་ཚོ་ལག་བསྟར་བྱེད་གོ་ནོ་གི་སྲོལ་ཡིག་དེའི་ནང་ལོགས་ན་དགོན་པའི་དོ་དམ་དང་དེ་ནས་ཅིག་ཆོས་ལུགས་བྱེད་སྒོ་དེ་ཚོ་ལ་ཅིག་དམ་དྲག་མང་པོ་བྱེད་ཀྱི་ཡོད་པ་དེ་གཏན་འབེབས་བྱས་ཡོད་རེད། དེ་ནས་དེ་མི་ཚད་ཀྱི་ཅིག་ད་ཏང་སྲིད་ཀྱི་འགོ་ཁྲིད་དང་ལས་བྱེད་དེ་ཚོ་ཨ་ནི་གང་འདུག་གི་ད་ཅིག་ཆོས་ལུགས་དེ་ཚོ་ཉམས་ལེན་བྱེད་གོ་ནོ་དང་དེ་ནས་ཆོས་ལུགས་བྱེད་སྒོ་སྤེལ་གོ་ནོ་དེ་ཨ་ནི་ཅིག་ལོག་སྤྱོད་དང་མེས་རྒྱལ་ཁ་བྲལ་དང་དེ་ནས་ཅིག་མི་རིགས་མཐུན་སྒྲིལ་དེ་སྐོར་ལ་གཏོར་བརླག་བཏང་ནོ་འདི་མོ་གི་ཨ་ནི་ཁྲིམས་འགལ་གི་ཨ་ནི་ནག་ཉེས་ལ་བརྩི་ཆོག་ནོ་གི་ཁོ་ཚོ་དབང་ཆ་དང་བྱ་སྤྱོད་མང་པོ་བཏོན་ཡོད་གི། དེ་ནང་བཞིན་གྱི་ཅིག་དགོན་སྡེའི་དོ་དམ་ཟེར་གོ་ནོ་ད་དེ་ལས་འགུལ་དེ་ཤུགས་ཆེ་རུ་བཏང་ནས་དགོན་པ་དང་ད་སློབ་གྲྭ་དང་ཐ་ན་གཞི་རིམ་མང་ཚོགས་ཀྱི་ནང་ཡིན་ན་ར་ད་ཏང་སྲིད་ཀྱི་འགོ་ཁྲིད་དང་ལས་བྱེད་དེ་ཚོ་མང་པོ་ཆེད་གཏོང་བྱས། ད་ད་ནང་གི་ཆོས་ལུགས་ཀྱི་དད་མོས་རང་དབང་གི་ཐོབ་ཐང་དང་འདི་ཚོ་ལ་ནི་དམ་དྲག་དང་དེ་ནས་ཅིག་རྒྱ་ནག་དམར་ཤོག་ཁོ་ཚོ་གི་ཅིག་ཆབ་སྲིད་ཀྱི་སློབ་གསོ་དེ་སྤྲོད་རྒྱུ་དེ་ཤུགས་ཆེ་རུ་བཏང་ཡོད་གི། དེ་ནས་ལས་འགུལ་དེ་ཚོ་གི་ད་ཅིག་ག་རེ་ལབ་དགོས། ད་ཅིག་དམིགས་ཡུལ་གཙོ་བོ་ཟེར་དགོས་ནི་རེད། ད་དེ་ཅིག་ཚུལ་དགོས་ན་ད་ཅིག་བོད་མི་གི་དད་འདུན་དང་ཡིད་ཆེས་གི་ཅིག་ཤུགས་ཆུང་བ་བཏང་ཡ་དང་ད་ཅིག་ཏང་ལ་ཏང་དང་རྒྱལ་ཁབ་ཟེར་དགོས་ནོ་དེ་ནས་ཅིག་དམར་ཤོག་རིང་ལུགས་དང་རྒྱལ་ཞེན་རིང་ལུགས་གི་བསམ་བློ་གི་ཤུགས་དེ་ཆེ་རུ་གཏོང་ཡ་དེ་ཁོ་ཚོ་གི་དམིགས་ཡུལ་གཙོ་བོ་རེད་བསམ་གི་འདུག་ར། རེད་རེད་རེད། གཙོ་བོ་ད་འདི་གང་གི་2017ལོ་གི་འདི་སྙན་ཐོ་འདི་ཁྱེད་རང་ཚོ་གི་ངོས་ནས་ཅིག་ས་བཅད་བཞི་འདི་མོ་ཟིག་གི་བགོས་ཡོད་ཀ་ཟེར། ད་འདི་གཙོ་བོ་ཕྱོགས་གང་དག་ནས་ཡིན། དེ་དག་གཞི་འཛིན་ས་ཆི་ཟིག་ཡིན། ད་ད་ནང་གི་ད་2017གི་སྙན་ཐོ་ཟེར་དགོས་ར། ད་འདིའི་ནང་ན་ས་བཅད་འདྲ་བོ་ས་བཅད་བཞི་ཡོད་རེད། དེ་ནས་ནང་གསེས་དེ་ལ་ཡང་དོན་ཚན་26འདྲ་བོ་ཅིག་ཟིག་ཡོད་རེད། དེ་ཅིག་བཏང་ན་ད་ཁྱོན་བསྡོམས་དེ་ཤོག་ངོས་ད་བོད་ཡིག་དེ་ན་ཤོག་ངོས་138ཡོད་གི། ད་དེའི་ནང་གི་ནང་དོན་གཙོ་བོ་དེ་ད་ང་ཚོ་གི་ཚང་མ་གི་ཤེས་པ་རེད། ཨ་ནི་བོད་ནང་གི་བསམ་བརྗོད་རང་དབང་དང་ཆོས་ལུགས་རང་དབང་དེ་ནས་འཚོ་སྡོད་ཀྱི་རང་དབང་འདི་ད་བོད་མི་གི་གཞི་རྩ་གི་ཅིག་རང་དབང་དང་ཐོབ་ཐང་ཁག་ལ་ཐེབས་གོ་ནོ་གི་རྡོག་རོལ་དང་བརྡབ་གསིག་དེ་ནས་ཅིག་མི་མང་གང་བྱུང་ང་འཛིན་བཟུང་བྱེད་གོ་ནོ། བཙོན་འཇུག་བྱེད་གོ་ནོ། དེ་ནས་མནར་གཅོད་གཏོང་གོ་ནོ། དེ་ནས་ནག་ཉེས་དུ་བཙན་འགེལ་བྱེད་གོ་ནོ། དེ་ནས་ད་མཆོད་རྟེན་བཙན་འཕྲོག་བྱེད་གོ་ནོ། འོ་ད་འདི་མོ་གི་ད་ན་ནིང་གི་བོད་ནང་གི་བོད་མི་ཚོ་ལ་འཕྲད་གོ་ནོ་གི་དངོས་ཡོད་ཀྱི་གནས་སྟངས་འདི་ད་རྒྱུས་ལོན་དང་ཞིབ་འཇུག་གི་ལམ་ནས་ཨ་ནི་གསལ་འདོན་བྱས་ཡོད་རེད། གཞི་འཛིན་ས་ཟེར་ན། ད་ད་ལྟ་གི་ཅིག་རྒྱ་ནག་གི་བཙོན་ཁང་དང་བཀག་ཉར་ཁང་གི་ནང་ནས་ད་ཅིག་མི་སྤྱོད་ལས་འདས་གི་མནར་གཅོད་དེ་ཁོ་ཚོས་མྱངས་ནས་ཕྱིས་སུ་ཨ་ནི་ཅིག་ཕྱི་ཕྱོགས་ཡོང་དགོས་ཡ་ཆགས་ནོ་གི་ད་ཆབ་སྲིད་བཙོན་པ་རེད། དེ་དང་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་ལ་བཅར་འདྲི་བྱས་ནོ་རེད། དེ་ནས་བོད་ནང་གི་ཡང་དངོས་ཡོད་གནས་སྟངས་དེ་དང་འབྲེལ་བ་གི་ཡིག་ཆ་ཁག་གཞིར་བཟུང་ཡོད་རེད། ཁྱེད་རང་གིས་གསུངས་ནོ་ནང་བཞིན་རེད། ད་སྙན་ཐོ་འདིའི་ནང་ནས་འདི་གའི་ཁག་བཞི་གི་བགོས་ད་དང་དོན་ཚན་འདི་གསལ་བོ་ཡིས་དེ་འཕྲོ་གཞི་འཛིན་ས་རེད་དུ་སོང་། ད་དེ་ནས་ད་སྙན་ཐོ་འདིའི་ནང་ནས་ད་གཙོ་བོ་འདི་མོ་ཟིག་ཟེར་དགོས་ཀ། ཁྱེད་རང་ཚོ་རྒྱ་ནག་ གཞུང་གི་དབུལ་ཐར་མཁྲེགས་གཏོར་ཟེར་བའི་སྲིད་ཇུས་ཟེར། ད་དབུལ་ཐར་མཁྲེགས་གཏོར་ཟེར་གོ་ནོ་སྲིད་ཇུས་འདི་ད་སྲིད་ཇུས་ཟེར་ན་རེད། ད་ཅིག་ལས་གཞི་འདིའི་འོག་ནས་མང་ཚོགས་པ་ཅིག་ཆབ་སྲིད་ཀྱི་སློབ་གསོ་སྤྲོད་གི་ཡོད་གི་ཟེར་གོ་གི་མོ། ད་འདི་ཅིག་དོན་གནད་གི་ཆི་མོ་ཟིག་ངོས་འཛིན་ཡེད་གོ་ནི། ད་ལྟ་གི་འདི་ང་ཚོ་གི་འདི་སྙན་ཐོ་གི་ཞིབ་འཇུག་ཡེད་ནོ་ལྟར་ན་ལྔ་མཐུན་13ཟེར་གོ་ཀ། ལོ་ལྔ་མཐུན་13ཟེར་གོ་ནོ་གི་འཆར་འགོད་གི་ཨ་ནི་ད་ལྟ་གི་དེ་ད་ག་ལ་གོ་གཞི་རྒྱ་ཆེ་བའི་འཛུགས་སྐྲུན། འཕེལ་རྒྱས་འཛུགས་སྐྲུན་ཟེར་གོ་ནོ་དེ་གི་འཆར་གཞི་ཞིག་རེད་མོ། འཆར་གཞི་ཞིག་རེད། དེ་ནས་འཆར་གཞི་དེའི་ནང་ནས་ག་རེ་བཤད་གོ་གི་ཟེར་ན་2016ནས་2020ཐམ་པ་བར་དུ་ད་དབུལ་སྒྲོལ་མཁྲེགས་གཏོར་དམག་འཁྲུག་དེ་གོ་ལ་གོ་འདུག་འོ་ད་དེ་ཟེར་གོ་ནོ་གི་ལས་འགུལ་དེ་དེ་གོ་དེ་རེད། དེ་ནས་དེ་2020ཐམ་པ་བར་དུ་མི་མང་དག་ཨ་ནི་ཅིག་དབུལ་ཕོངས་ལས་ཐར་བ་དང་མངོན་འགྱུར་བྱེད་རྒྱུ་གི་དམིགས་ཡུལ་གཙོ་བོ་ཡིན་ཟེར་གོ། ད་དམིགས་ཡུལ་དེའི་ནང་ནས་ག་རེ་རེད་ཟེར་ན། དཔེར་ན་རྒྱ་ནག་ནང་གི་ད་ཅིག་དབུལ་ཕོངས་ཀྱི་དཀའ་སྡུག་མྱོང་བཞིན་པ་གི་ད་ཞིང་གྲོང་གི་མི་མང་ཨ་ནི་ས་ཡ་མང་པོ་དག་གནས་སྤོར་གྱི་ལམ་ནས་ད་ཁོ་ཚོ་དབུལ་ཕྲུག་གཏོང་རྒྱུ་ཡིན་ཟེར་གོ་ཁ། ད་རྒྱ་ནག་གཞུང་འབྲེལ་གྱི་སྙན་ཐོ་དེ་ནི་དཔེར་ན་རྒྱ་ནག་ནང་ལོགས་ན་དཔེར་ན་མི་མང་ས་ཡ་70ཟིག་གི་གྲངས་ཀ་རྒྱག་གི་འདུག་ད་གྲངས་ཀ་དེའི་ནང་ནས་དཔེར་ན་ཅིག་དབུལ་ཕོངས་ཀྱི་འཚོ་བ་རོལ་གོ་ནི་མི་གྲངས་ས་ཡ་55ལྷག་གི་འདུག་འོ་ད་ལྟ་ཚང་མ་ས་ཡ་55བོ་དེ་ག་རེ་ཟེར་ན། ཨ་ནི་ཁོ་ཚོ་ཅིག་གྲོང་གསེབ་དང་གྲོང་རྡལ་གྱི་མང་ཚོགས་ཆགས་ཡོད། ད་ཚོ་ད་ལྟ་གི་ད་ཅིག་དབུལ་ཕྲུག་མཁྲེགས་གཏོར་ཟེར་གོ་ནོ་འདི་གི་དམག་འཐབ་འདི་གི་ད་ཅིག་ལས་གཞི་གི་དམིགས་འབེན་གཏོད་ས་དེ་ཡང་གྲོང་རྡལ་དང་གྲོང་གསེབ་གི་གཙོ་བོ་ཆགས་འདུག་གི། གཙོ་བོ་བོད་ཀྱི་ས་ཆ་གང་ནས་སྤེལ་གོ་གི། ད་བོད་དེ་ཚང་ན་རྒྱ་ཆེན་པོ་ར། ཡང་རྒྱ་གི་ད་སྒོར་ཕྱོགས་ན་བོད་རང་སྐྱོང་ལྗོངས་ར། དེ་འཕྲོ་ཅིག་བོད་ཡང་གཞན་པ་ད་ཀན་སུའུ་སི་ཁྲོན་མཚོ་སྔོན་ཡུན་ནན་རྒྱ་ངོ་ཚང་མ་བོད་ཀྱི་ས་ཆ་རེད། ད་ཡིན་ན་ར་ད་འདི་གཙོ་བོ་གཞི་སྤེལ་ས་ད་ས་ཆ་ཚང་མ་ནས་སྤེལ་གོ་ན་ར། ཡང་ན་ཅིག་དེའི་ནང་གི་ཡང་དམིགས་བསལ་གྱི་ཞིང་ཆེན་འདྲ་དེ་དབྱེ་བ་ཨེ་ཡོད་གི། རེད་རེད་རེད། ད་ང་ཚོ་ལ་ཡོང་ནོ་གི་ཡིག་ཆ་གཞིར་བཟུང་བ་ཡིན་ན། ད་ལྟ་དབུལ་སྒྲོལ་མཁྲེགས་གཏོར་ཟེར་གོ་ནོ་འདི་གི་ལས་གཞི་གི་གཙོ་བོ་དེ་ད་བོད་རང་སྐྱོང་ལྗོངས་གཙོ་བོའི་དེ་དང་ད་མཚོ་སྔོན་དང་ཀན་སུའུ། དེ་ནས་སི་ཁྲོན། དེ་ནས་ཡུན་ནན། དེ་ལ་སོགས་པ་ཧ་ལམ་བོད་ཁུལ་ཡོངས་ལ་ལག་བསྟར་བྱེད་གོ་ནོ་ཟིག་ཡིན་ས་རེད། དེ་ནས་ད་ལྟ་གི་གཙོ་བོ་དེ་ལ་ཡང་ག་རེ་ཡིན་ན་ཞིང་འབྲོག་མང་ཚོགས་ཀྱི་ད་ཅིག་ད་ལྟ་ད་ང་ཚོ་ཁ་སང་དེ་རིང་དྲ་ལམ་ནང་ཡོང་གོ་ཚང་མ་གི་ཧ་གོ་གི་རེད། དཔེར་ན་ཅིག་ད་སོ་སོ་གི་ཕ་མེས་རང་མེས་རྒྱུ་ནོར་གི་རང་ས་རང་ཡུལ་དུ་ནས་ཨ་ནི་བཙན་འཕྲོག་གི་གནས་སྤོར་བཏང་། དེ་ནས་ཅིག་རྒྱ་ནག་གི་གནས་སྤོར་བཏང་ནོ་གི་ལས་གཞི་དེ་ཡང་ཅིག་ག་ལ་དཔེར་ན་ཅིག་ཁུ་ཟུག་གི་འགྲེལ་བཤད་ག་རེ་རྒྱག་གོ་གི་ཟེར་ན། ཅིག་ས་བབ་མཐོ་ས་དང་གྲང་ངར་ཆེ་ས། དེ་ནས་ཅིག་ནད་ཡམས་མང་ས། ཐོན་ཁུངས་ཉུང་ས། ད་འདི་མོ་གི་བ་གི་དཔེ་མཚོན་མང་པོ་ཟིག་དྲངས་འདི་དང་། ད་ཅིག་ས་གནས་གི་མི་མང་གི་དཀའ་སྡུག་དེ་ལ་ཨ་ནི་དམིགས་ནོ་གི་ད་ལས་གཞི་ཅིག་ཡིན་ཟེར་ཁུ་ཚོས་འདི་གི་བཤད་གོ་གི་མོ་ན། ད་ཡིན་ན་དོན་དངོས་དེ་རེད་མི་འདུག་ཞིང་འབྲོག་མང་ཚོགས་མང་བོ་ཨ་ནི་ཁུ་ཚོ་བཙན་གི་གནས་སྤོར་བཏང་ནོ་གི་རྗེས་སུ་ནས་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་དང་། ཡུལ་སྐོར་སྤྲོ་འཆམ་གི་ལྟེ་གནས་འཛུགས་ཡ་དང་། དེ་ནས་ཅིག་རྒྱ་ནག་དམར་ཤོག་ཁུ་ཚོ་དང་དེ་ནས་རྒྱ་རིགས་མི་མང་དེ་ཚོ་གི་ཁེ་ཕན་གཉེར་གོ་ནོ་མ་གཏོགས། འཕེལ་རྒྱས་འཛུགས་སྐྲུན་ཟེར་ཡ་དེ་ང་ཚོ་ཅིག་ཞིང་འབྲོག་མང་ཚོགས་ཀྱི་དངོས་གནས་ཀྱི་འཚོ་རྟེན་གྱི་དེ་ལ་ཉམས་དམས་བཏང་ནས་ཅིག་མང་ཚོགས་ཚོ་སྲིད་གཞུང་གི་ཅིག་རོགས་དངུལ་ལ་བརྟེན་དགོས་པ་གི་གནས་སྟངས་ཅིག་ཆགས་འདུག་རེད། དེ་མིན་ནི་ད་འདི་ཡང་ཅིག་སྨྲ་བརྗོད་རང་དབང་ཟེར་ན་རེད། འདིའི་ཁོངས་ང་འགྲོ་ནི་ཟེར་ཅིག་ལྷག་པར་དུ་ད་དེང་སང་ཡིན་ན་སྤྱི་ཚོགས་དྲ་ལམ། དྲ་རྒྱ་རིགས་ད་བོད་ནང་ཡིན་ན་ཅིག་སྐད་འཕྲིན་འདྲ་ད་བརྙན་འཕྲིན་འདྲ་རེད། འདི་ཁྱབ་ཆེ་ནོ་གི་ཁོ་གི་ཡང་ད་ལྷག་པར་དུ་ཅིག་ཡང་འདིའི་སྟེང་ང་སྟངས་འཛིན་ཡེད་རྒྱུ་དེ་ར་ཅིག་སྔོན་མ་དང་བལྟས་ན་ཡང་ཅིག་སུ་གོ་ནོ་ར་ཅིག་གནས་སྟངས་ཚབས་ཆེན་འདྲ་བོ་དེ་བལྟས་ནས་ད་དེ་ངས་མི་གང་བྱུང་བཀག་ཉར་ཡེད་གོ་ནོ་ར་དེ་ར་གནས་སྟངས་འདྲ་བོ་ཚབས་ཆེན་ཡིན་ས་ར། དེའི་སྐོར་ར་ཆི་མོ་ར་ཅིག་སྙན་ཐོ་འདིའི་ནང་ན་སྤེལ་ལ་ཡོད། ཡོད་ནི་རེད། ད་གང་བྱུང་བཀག་ཉར་དང་ད་ལྟ་གི་གནས་སྟངས་ཚབས་ཆེན་ཡིན་ནོ་དེའི་སྐོར་ར་ད་ང་ཚོ་ཡིན་ན་ཟེར་དགོས་ར། ད་ཅིག་གཞི་བཙུགས་ས་ན་ཅིག་གནད་འགག་འཛིན་ས་འདྲ་མོ་གསུམ་ཡོད་ཁི་ར། ད་གཅིག་དེ་ག་རེ་ཟེར་ན། ད་ཅིག་91གི་ལོ་ནས་ཡོད་ལས་ད་ད་ལྟ་གི་འདི་གི་ཅིག་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་གྱི་ན་བོད་ནང་གི་ཆབ་སྲིད་བཙོན་པ་དེ་ཚོ་གི་ད་ཅིག་རྒྱ་ནག་གི་གང་བྱུང་བཀག་ཉར་བྱས་ནོ་དང་མནར་གཅོད་བཏང་ནོ་དེ་ལག་བསྟར་བྱས་ནས། ད་ཅིག་དངོས་ཡོད་ཀྱི་བོད་མི་མང་པོ་ཟིག་གི་ད་ཅིག་ག་ལ་གོ་ར་ཉེས་པ་ད་གཏན་གི་ཁས་ལེན་གི་བཞག་ནོ་གི་དངོས་ཡོད་ཀྱི་གནས་སྟངས་སྐོར་གི་ཡིག་ཆ་མང་བོ་ཉར་ཡོད་གི་མོ། དེ་ཞིག་རེད། དེ་ནས་གཉིས་པ་དེ་ད་ད་ལྟ་གི་རྒྱ་ནག་གི་བཀག་ཉར་དང་བཙོན་འཇུག་འོག་ན་མནར་གཅོད་མྱངས་ནས་ཨ་ནི་ཕྱི་ཕྱོགས་ལ་ཕེབས་ཡོད་ནོ་གི་མང་པོ་ཟིག་ང་ཚོ་གི་བཅར་འདྲི་བྱས་དེ་ག་ལ་རྒྱུས་ལོན་བྱས་ནོ་དེ་རེད། ད་གསུམ་པ་དེ་ད་ལྟ་བཤད་གོ་ནོ་ད་ཅིག་རང་གི་མིང་དང་དངོས་སུ་ད་ག་ལ་གི་བརྗོད་རྒྱུ་སྟབས་བདེ་མེད་པ། དེ་མོ་གི་ཡང་འབྲེལ་ཡོད་ཀྱི་མི་སྣ་དང་ཡིག་ཆ་དེ་ཚོ་གཞིར་བཟུང་ཡོད་པ་རེད། ཡིག་ཆ་དེ་ཚོ་ད་ལྟ་ང་ཚོ་ད་ལྟ་ཨ་ནི་གོང་ནས་བཤད་ནོ་གཅིག་པ་རེད། ད་ལྟ་གི་གནས་ཚུལ་འདིའི་ནང་ལོགས་ལ་གོ་ནོ་ཅིག་དཔེར་ན་ད་ལྟ་གི་ཞིང་འབྲོག་མང་ཚོགས་དེ་རང་ས་རང་ཡུལ་ནས་གནས་སྤོར་གཏོང་དགོས་ནོ། ཨ་ནི་དེ་ནས་ཅིག་ཕྱིར་འཐེན་གཏོང་དགོས་ནོ། དེ་ནས་གནས་ཚུལ་དེ་དག་ལ་བརྟེན་ནས་ཡང་ཅིག་དཀའ་སྡུག་མྱོང་མཁན་དང་གསལ་བཤད་དེ་ཁོ་ཚོ་ས་གནས་རང་གི་མི་མང་གིས་ང་ཚོ་ལ་གསལ་བཤད་བྱས་པ་ཡིན་དུས་སྒང་ལ་དེ་རྒྱ་ནག་གི་ནང་བཞིན་གྱི་ཅིག་ཁོ་ཚོ་གི་ཅིག་ཆབ་སྲིད་ལ་དམིགས་ནས་དྲིལ་བསྒྲགས་བྱེད་གི་རུང་དེ་འདྲ་ཅིག་མ་ཡིན་པ་དངོས་ཡོད་གནས་སྟངས་འདྲ་བོ་ཆགས་འདུག་བསམ་གི་འདུག་དེ་ནས་ད་ལྟ་མང་ཚོགས་ཀྱི་སྤྱིར་བཏང་གི་འཚོ་བ་གི་ཁྲོད་ནས་ད་དེང་སང་ཡིན་ན་ལྷག་པར་དུ་ཅིག་བོད་ནང་ཡིན་ན་སྐད་འཕྲིན་འདི་ད་ཅིག་དར་ཁྱབ་ར་ཆེ་གི། ད་ཅིག་ཕན་ཚུན་བར་ཅིག་འབྲེལ་ལམ་ཡེད་ཚུལ་ར་ ཕལ་ཆེར་འདི་ཆགས་ཡོད་གི། ད་ཡིན་ན་ར་ཡང་འདིའི་སྐོར་ར་ཡང་སྲིད་གི་ཅིག་ཚོགས་པ་བཙུགས་མ་ཆོག་པ་དང་ཡང་ན་གོ་ནོར་ད་མྱི་སྒེར་གི་སྐད་འཕྲིན་གི་སྟེང་ང་ཚོད་འཛིན་བྱེད་ཡ་གི་དེ་མོ་གནས་ཚུལ་དེ་ཚབས་ཆེན་ཡིན་ས་ར། ད་ཁྱེད་བཤད་གོ་ནོ་དེ་རེད། ད་2015་16་གི་བར་ལོག་དེར་ཀོ་ད་ན་གི་སྐད་འཕྲིན་བརྒྱུད་ལམ་ན་ཆོག་གི་རེད། སྤྱི་ཚོགས་བརྒྱུད་ལམ་ན་ཆོག་གི་དེ་ཟིག་ད་གུ་ཡངས་ཟེར་ན་རེད། ད་གང་ལྟར་ཀྱང་ཅིག་ཁ་པར་གཏོང་ཡ་དང་སྐད་འཕྲིན་ནང་སྐད་ཆ་བཤད་ཡ་དེ་ཅིག་སྟབས་བདེ་འདྲ་བོ་ཅིག་མཐོང་གི་འདུག་ར། ད་2015་16་གི་རྗེས་ནས་ཡོད་ལེ། ཨ་ནི་ད་ལྟ་གི་ད་དམ་དྲག་བྱེད་ཡ་དེ་ཤུགས་ཆེ་རུ་བཏང་འདུག་དམ་དྲག་བྱེད་ནོ་ཤུགས་ཆེ་རུ་བཏང་ཡ་དེ་རྒྱུ་རྐྱེན་གཅིག་དེ། 2008་གི་ལོ་བོད་ནང་ལ་ཡར་ལངས་བྱས་ནོ་གི་ད་ཅིག་གནས་བབ་ཅིག་ཡོད་གི་རེད། འོ་གནས་བབ་དེ་གཞིར་བཟུང་ནས་ད་ཁུ་ཚོ་ག་རེ་བྱེད་གོ་གི་ཟེར་ན། ད་དེ་ཁ་ཐུག་དེ་ལ་བོད་མི་གི་ཡར་ལངས་བྱས་ནོ་དེ་ག་རེ་ཟེར་ན། གཞི་རིམ་གི་མང་ཚོགས་གི་ནང་ཏང་རྩ་འཛུགས་ཡེད་མ་ཐུབ་པ་དང་ཏང་གི་སྲིད་ཇུས་དེ་ཨ་ནི་མི་མང་གི་ནང་སྒྲོག་ཐབས་བྱེད་མ་ཐུབ་པ། དེ་ནི་ལག་བསྟར་བྱེད་མ་ཐུབ་ནོ་གི་རྒྱུ་རྐྱེན་གི་ད་2008་གི་ལོ་གི་ཨ་ནི་ད་ལྟ་གི་ཡར་ལངས་དེ་བྱུང་ནི་རེད། ད་དེ་དུས་སྐབས་གི་ད་ལྟ་མ་འོངས་པ་ཡིན་ན་ད་དཔེར་ན་ད་ལྟ་གི་2008་གི་ལོ་གི་ནང་བཞིན་གི་ད་ཅིག་ཡར་ལངས་གི་གནད་དོན་དེ་མི་བྱུང་བ་གི་ཆེད་དུ་ད་ལྟ་ཁུ་ཚོ་ཅིག་དྲ་ལམ་དང་དེ་ལ་སྟངས་འཛིན་ཤུགས་ཆེ་རུ་བཏང་ཡ་དེ་ཁུ་ཚོ་གི་ད་ལྟ་གི་བརྒྱུད་ལམ་ཁག་གི་ནང་དེ་གི་ཁུ་ཚོ་གསལ་བསྒྲགས་བྱས་ཡོད་གི་མོ། ད་དེ་ཅིག་དེ་བྱས་ན་ཨ་ནི་ད་རྡོག་རྡོག་བཤད་སོང་ན། གཞུང་གི་ད་ག་ལ་གོ་རེ་བརྒྱུད་ལམ་ཁག་སྟངས་འཛིན་མ་ལག་ཟེར་ཡ་དང་དེ་ནས་ཅིག་ག་རེ་ཟེར་སྐད་ཆ་ངོས་འཛིན་ཟེར་ཡ་དང་དེ་ནས་ཅིག་ཐ་ན་བོད་མི་གི་ཁྲག་རིགས་འདི་ཚོ་ལ་ཁོ་བརྟག་དཔྱད་དེ་ཟེར་དང་དེ་ལ་ཡང་འཕྲུལ་ཆས་སྣ་ཚོགས་བྱས་ནས་དེ་བྱེད་གོ་གི། འོ་ད་དེ་ལ་སོགས་པ་བེད་སྤྱོད་བཏང་དེ་དང་ད་ཅིག་བོད་མི་དེ་ཚོ་གི་ད་ཅིག་ཉི་མ་རེ་རེ་གི་འགྲོ་འདུག་སྤྱོད་གསུམ་དེ་ལ་ཁོ་ཚོ་ལྟ་རྟོག་ནན་མོ་བྱེད་གོ་གི་མོ། ད་རེད་རེད། ད་དཔེར་ན་ཁྱེད་ད་སོ་མ་བཤད་གོ་ནོ་ད་གི་བོད་མི་གི་སྟེང་ང་ཅིག་ལྟ་རྟོག་ནན་མོ་ཡེད་གོ་ནོ་ཐ་ན་ཅིག་ཁྲག་རིགས་ར་འདི་ལ་གི་ཡིན་རྒྱུ་ཟེར་ན་ད་ཆི་ཟིག་ཁྲག་ད་ཆི་གི་དོན་གོ་རེད། ད་དེ་ཅིག་དེ་འཕྲོ་ལྟ་རྒྱུ་ད་ཡང་ཅིག་དམིགས་བསལ་བ་ཟིག་ཡིན་ན་ར་ས་ཆ་དམིགས་བསལ་གི་ར་བོད་ལ་ཁྱོན་ཡོངས་ན་དེ་མོ་རེད། དེ་གསར་བ་ཟིག་རེད་མི་འདུག་དེ་སྔོན་མ་ད་ལྟ་གི་ད་དེང་སང་གི་བོད་རང་སྐྱོང་ལྗོངས་གི་འདི་དམར་ཤོག་དྲུང་ཆེ་འདི་སྔོན་ན་ག་རེ་ཟེར་ཆིན། ཆིན་ཆོན་གོ། དེང་སང་འོ་ན་གི་འདི་ཤིན་ཅང་གི་དམར་ཤོག་དྲུང་ཆེ་ཡིན་པ། ཁོ་ད་ཁོ་གི་ཁ་ཐུག་ནས་ལག་བསྟར་བྱས་ནི་ཟིག་རེད་མོ། ཁོ་གི་ཁ་ཐུག་ནས་ལག་བསྟར་བྱས་ནི། ད་དེའི་གནས་སྟངས་དཔེར་ན་ག་འདྲ་ཞིག་ཟེར་ན་ཁ་སང་དེ་རིང་ཤིན་ཅང་ནང་ཁོ་ཚོ་ཅིག་ད་ལྟ་གི་ལྟ་ཞིབ་གི་འཕྲུལ་ཆས་འདི་ལྟ་རྟོག་ནན་མོ་ཡེད་གོ་ནོ་གི་སྲིད་ཇུས་ཤིག་ཡོད་ཀ། སྲིད་ཇུས་དེ་ད་ག་རང་སྔོན་མ་འུ་ཚོ་ད་ལྟ་གི་བོད་ལྗོངས་གི་ནང་ནས་ཁོ་ཚོ་ལག་བསྟར་བྱས་འདུག་ད་ལྟ་ཁོ་ཚོ་ད་ལྟ་གི་ཅིག་ཁ་ཡ་ས་དེ་ད་ནང་བཤད་གོ་ནོ་ད་སུ་དཔེར་ན། ཡ་དམངས་བསྟུན་དམངས་ཕན་ཟེར་རྒྱུ་ན་ད་དམངས་བསྟུན་ཉེན་རྟོག་ཞབས་ཕྱི་ཟེར་རྒྱུ་ན་ད་འདི་མོ་གི་ཨ་ནི་ད་ག་ལ་ཁོ་མིང་བྱང་གི་ཐོག་ནས་ཟེར་དགོས་ར། རེད་རེད། མིང་བྱང་གི་ཐོག་ནས་ད་གྲོང་སྡེ་དང་དགོན་སྡེ་དང་འདིའི་ནང་ཨ་ནི་ཅིག་བདེ་དོན་རུ་ཁག་ཟེར་ར་གི་ད་ལས་བྱེད་དང་ཨ་ནི་ད་ལྟ་གི་འགོ་ཁྲིད་དེ་ཚོ་མང་པོ་བཏང་ནས་ད་རྡོག་རྡོག་བྱས་སོང་ན་མི་མང་གི་བསམ་སྤྱོད་རང་དབང་དང་ད་ནི་ཅིག་ཐོབ་ཐང་དེ་ཚོ་ལ་དམ་དྲག་བྱེད་ཡ་ལྟ་རྟོག་བྱེད་ཡ་ཅིག་ཡོད་གི་རེད། འོ་ད་ད་དམིགས་ཡུལ་གཙོ་བོ་རེད་བསམ་གི་འདུག་རེད་རེད། ད་དུས་ཚོད་མང་ཟིག་མེད་གི། དེ་ད་ན་དེ་རིང་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་བྱེད་པད་མ་རྒྱལ་ལགས་ཀྱིས་ངའི་བཅར་འདྲི་འདི་དང་ལེན་ཡིན་ནོ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.